ལོ་རྒྱུས་བདུན་པ་ཡི་ལེའུ་10པ། ཡོ་སེབ་ཀྱིས་རང་ཉིད་སུ་ཡིན་པའི་སྐོར་བཤད་པའི་ལོ་རྒྱུས་དེ་ལྟ་གི་ཡིན། བི་ཡ་མིན་གྱིས་ཁུག་མ་ནང་དུ་ཕོར་པ་དེ་རྙེད་པ་དང་སྤུན་རྣམས་སེམས་སྡུག་ཆེན་པོ་བྱུང་ནས་བོང་གུ་ལ་ཁུག་མ་བཀལ་ཏེ་གྲོང་ཁྱེར་ལ་ཕྱིར་ལོག་པ་རེད། ཡ་ཧུ་དཱ་དང་རང་གི་སྤུན་རྣམས་མཉམ་དུ་ཡོ་སེབ་ཀྱི་ཁང་པ་ལ་ཕྱིན་པ་རེད། ཁོང་དེ་ལ་རང་ཅག་བསྡད་ཡོད་པ་དང་། སྤུན་རྣམས་ཀྱིས་ཡོ་སེབ་མཐོང་བ་དང་ཁོང་ལ་ཕྱག་འཚལ་བ་རེད། ཡོ་སེབ་ཀྱིས་ཁོ་ཚོ་ལ། ཁྱོད་ཚོ་ཡིས་ག་རེ་བྱས་ཡོད་དམ། ཁྱོད་ཚོ་ཡིས་བྱས་པའི་ལས་ཀ་དེ་ནི་ང་ལྟ་བུ་མི་ཞིག་གིས་ཧ་གོ་གི་མ་རེད་ཞེས་བསམ་གྱི་འདུག་པས། ཡ་ཧུ་དཱ་ཡིས། ད་ངས་ཁྱེད་ལ་ག་རེ་ལབ་དགོས་རེད། ང་ཚོ་རྐུན་མ་བྱས་མེད། འོན་ཀྱང་ཡོ་སེབ་ཀྱིས། ང་ནི་དེ་འདྲ་ལས་ཀ་དེ་ནམ་ཡང་བྱེད་ནུས་མེད། སུ་ཞིག་གི་ལག་ཏུ་ཕོར་པ་དེ་རྙེད་པ་ཡིན་ན། མི་དེས་ངེད་དང་མཉམ་དུ་གཡོག་པོ་བྱེད་དགོས་ཀྱི་ཡོད། གཞན་མི་རྣམས་ཞི་བདེའི་ངང་རང་གི་ཨ་ཕ་རྩར་སོང་ཞེས་གསུངས་པ་རེད། དེ་ནས་ཡ་ཧུ་དཱ་ཡིས་ཡོ་སེབ་རྩར་ཕྱིན་ནས། སྐུ་ངོ་ལགས། ཁྱེད་ནི་རྒྱལ་པོ་ནང་བཞིན་རེད། ང་དང་མཉམ་དུ་ཁོང་ཁྲོ་མ་ལངས། ང་ལ་རེ་བ་གཅིག་རང་བྱེད་ཡ་ཡོད། དེ་གསན་རོགས་གནང་། ཁྱེད་ཀྱིས་ང་ཚོ་ལ་རང་གི་ཕ་དང་སྤུན་ཆུང་བ་གྱི་སྐོར་ང་ཚོ་ལ་དྲི་བ་དྲིས་ཡོད་པས། ང་ཚོ་ལ་ཕ་རྒན་ཞིག་ཡོད། ཁོང་རྒན་གོག་ཆགས་པའི་རྗེས་སུ་བུ་ཞིག་སྐྱེས་པ་རེད། བུ་དེ་ཡི་ཅོ་ཅོ་གྲོངས་ཟིན་པ་དང་། བུ་དེ་ཡི་ཨ་མ་ལ་བུ་དེ་རང་ལས་མེད་པའི་རྐྱེན་གྱིས་ཨ་ཕས་ཁོང་ལ་ཤིན་ཏུ་བྱམས་པོ་བྱེད་ཀྱི་ཡོད། ཁྱེད་ཀྱིས་ཁོང་ལྟ་འདོད་ཡོད་པའི་རྐྱེན་གྱིས་བུ་དེ་འདི་ལ་ཁྲིད་ཤོག་ཟེར་བས་ང་ཚོ་ལ་བཀའ་གནང་བ་རེད། བུ་དེ་ནི་རང་གི་ཨ་ཕ་དང་ཁ་བྲལ་ཐུབ་ཀྱི་མ་རེད། གལ་སྲིད་ཁ་བྲལ་བ་ཡིན་ན་ཨ་ཕ་གསོན་པོ་གནས་ཐུབ་ཀྱི་མ་རེད་ཞེས་ཤོད་པ་རེད། ང་ཚོའི་ཨ་ཕ་ཡིས་ང་ཚོ་ལ། ངའི་ཆུང་མ་ར་ཧེལ་ལ་བུ་གཉིས་སྐྱེ་གི་ཡོད་པ་ཁྱེད་ཚོ་ཤེས་ཀྱི་ཡོད། བུ་གཅིག་ནི་ང་དང་ཁ་བྲལ་ནས་ངས་ཡང་བསྐྱར་མཐོང་མྱོང་མེད། གཅིག་བྱས་ན་ཁོང་ཤི་ན་གཅན་གཟན་གྱིས་དུམ་བུ་གཏུབ་ཡོད་ས་རེད་ཞེས་གསུངས་པ་རེད། བུ་དེ་ཡང་ཁྱེད་ཚོ་ཡིས་ཁྲིད་དེ་ཁོང་ལ་སྐྱོན་ཆ་ཞིག་བྱུང་བ་ཡིན་ན། དེ་ཡི་སྡུག་བསྔལ་ཡིས་ང་ལྟ་བུ་མི་རྒན་གོག་དེ་ཤི་འགྲོ་ས་རེད་ཞེས་པའི་ཨ་ཕ་ཡིས་ང་ལ་གསུངས་བྱུང་། ཡ་ཧུ་དཱ་གིས་མུ་མཐུད་ནས། བུ་དེ་ཕྱིར་ལོག་ཁྲིད་ཡོང་བ་ལ་ངས་ཁས་ལེན་བྱས་ཡིན། གལ་ཏེ་བུ་དེ་ཕ་རྩར་ཕར་ཁྲིད་མ་ཐུབ་པ་ཡིན་ན། ངའི་མི་ཚེའི་གང་ཚང་ལ་ཉེས་ཆད་ཕོག་གི་ཡོད་པ་ངས་དམ་བཅའ་བཞག་ཡོད། སྦྱིན་བདག་ལགས། བུ་དེ་ཡི་ཚབ་ཏུ་ང་ཁྱེད་ཀྱི་གཡོག་པོ་བསྡད་ཀྱི་ཡིན། ཁོང་ལ་རང་གི་སྤུན་དང་མཉམ་དུ་འགྲོ་རུ་བཅུག་རོགས་ཞེས་ཞུས་པ་རེད། ཁོང་མེད་པར་ང་ཨ་ཕ་རྩར་ལོག་ཐུབ་ས་མ་རེད། ངའི་ཨ་ཕ་ལ་སྡུག་བསྔལ་དང་དཀའ་ངལ་ཡོང་བ་དེ་ངས་ལྟ་ཐུབ་ས་མ་རེད་ཞེས་ཞུས་པ་རེད། དེ་ནས་ཡོ་སེབ་ཀྱིས་བཟོད་སྒོམ་བྱེད་མ་ཐུབ་པ་བྱུང་ནས་རང་གི་གཡོག་པོ་ཚང་མ་ཕྱི་རོལ་ལ་འགྲོ་བའི་བཀའ་ཕབ་པ་དང་། ཁོ་སུ་ཡིན་པ་སྤུན་རྣམས་དང་མཉམ་དུ་བཤད་པའི་སྐབས་སུ་མི་གཞན་སུ་ཡང་ཡོད་པ་མ་རེད། ཁོང་སྐད་ཤུགས་ཆེན་པོ་ངུས་པས་ཨི་ཇེབ་རྣམས་ཀྱིས་དེ་ཐོས་པ་དང་། གནས་ཚུལ་དེ་རྒྱལ་པོ་ཡི་ཕོ་བྲང་ནང་དུ་སླེབས་པ་རེད། ཡོ་སེབ་ཀྱིས་སྤུན་རྣམས་ལ། ང་ནི་ཡོ་སེབ་ཡིན། ངའི་ཨ་ཕ་ད་དུང་གསོན་པོ་བཞུགས་འདུག་གམ་ཞེས་སྐད་ཆ་དྲིས་པ་དང་། ཁོ་ཚོ་ཡིས་དེ་ཐོས་ནས་ལན་གང་ཡང་བརྗོད་མ་ཐུབ་པ་བྱས་པ་རེད། ཡོ་སེབ་ཀྱིས་སྤུན་རྣམས་ལ། ང་དང་ཉེ་བར་ཤོག་ཁོ་ཚོ་ཉེ་བར་སོང་བ་དང་། ཁོང་གིས་སྤུན་རྣམས་ལ། ཨི་ཇེབ་ནང་ཁྱེད་ཚོ་བཙོང་བའི་སྤུན་ཡོ་སེབ་ང་ཡིན། ཁྱེད་ཚོ་ང་བཙོང་ཡིན་བསམ་ནས་སེམས་ཁྲལ་དང་ཞེད་སྣང་མ་བྱེད། དེ་ནི་ཡ་ཧོ་ཝཱ་དཀོན་མཆོག་གིས་མི་མང་པོ་སྲོག་སྐྱོབ་པའི་ཆེད་དུ་ཁྱེད་ཚོ་ཡི་སྔོན་དུ་ང་ས་གནས་དེ་ལ་བཏང་གནང་བ་རེད། ད་ལྟ་ཡུལ་ནང་དུ་མུ་གེ་བྱུང་བའི་ལོ་གཉིས་པ་དེ་ཡིན། ད་དུང་ལོ་ལྔ་པ་བར་དུ་ཞིང་རྨོ་བ་དང་ལོ་ཏོག་སྐྱེ་མི་ཐུབ། ཁྱེད་ཚོ་དང་ཁྱེད་ཚོ་ཡི་རིགས་རྒྱུད་རྣམས་མ་ཤི་བར་འཚོ་ཐུབ་པའི་ཆེད་དུ་དཀོན་མཆོག་གིས་ང་ལ་ཁྱེད་ཚོ་ཡི་སྔོན་དུ་ས་གནས་དེ་ལ་བཏང་གནང་བྱུང་། དེའི་ཕྱིར་ང་དེ་ལ་བཏང་མཁན་ནི་ཁྱེད་ཚོ་མ་ཡིན་པར་དཀོན་མཆོག་རེད། ཁོང་གིས་ང་ལ་རྒྱལ་པོ་ཕོ་བྲང་ནང་དུ་ལས་བྱེད་ཆེ་ཤོས་དང་། ཡུལ་ཡོངས་ཀྱི་འགོ་འཛིན། ཨི་ཇེབ་ཡུལ་ནས་མངའ་བདག་ཅིག་བསྐོ་བཞག་གནང་བྱུང་།